ད་ང་ཚོས་ལུས་སྦྱོང་དང་པོ་དེ་མར་བསྡད་ནས་ཨ་ནི་གཟུགས་པོ་རྩ་དང་ཚིགས་ལ་སོགས་པ་ཨ་ནི་རྐང་པ་གི་རྩེ་ནས་ཨ་ནི་སྐྱ་ཚུགས་བར་དུ་ཆ་ཚང་འགུལ་སྐྱོད་བཏང་ཡ་དེ་ཡིན། དེ་མི་ཆ་ཚང་རྩེ་ཐུབ་པ་རེད། ཨ་ནི་དང་པོ་ག་འདྲ་ཞིག་བསྡད་དགོས་པ་ཟེར་བ་འདི། ལག་པ་གཡས་ཕྱོགས་ཀྱི་ལག་པ་དེ་རྒྱབ་ལོགས་ཕར་བཞག་གཡོན་ཕྱོགས་ཀྱི་ལག་པ་དེ་ཕར་རྒྱབ་ལོགས་བཞག་འདུག་སེ་རྒྱབ་ལོགས་ཕར་ཉིས་ཉིས་འདྲ་བོ་ཅིག་བྲང་ཁོག་ཏུ་ཚུར་བཤིག་ཨ་ནི་རྐང་པ་རྩེ་ནས་རྩེ་ཡར་དང་དབུགས་ཡར་འཐེན། མཛུབ་གུ་རྩེ་ཡར་བཀྱག་སེམས་པ་དེ་མཛུབ་གུ་རྩེ་ལ་བཞག་དབུགས་མར་ལེན། དབུགས་ཡར་འཐེན། དབུགས་མར་ལེན། ཨ་ནི་དེ་ཚར་ལྔ་བྱས་ན་10་བྱས་ན་3་བྱས་ན་ཁྱད་པར་ཡོད་མ་རེད། སོ་སོ་དུས་ཚོད་དང་དཔག་ནས་བྱས་རེད། དེ་གང་ག་གཅིག་པ་རེད་ད། འདི་ག་རེ་ལ་ཕན་དགོས་རེད་ཟེར་བ་ན་ང་ཚོ་ནམ་རྒྱུན་གྲུམ་བུའི་ན་ཚ། ཚིགས་ཀྱི་ན་ཚ་ལ་ཕན་དགོས་རེད། རྩ་གི་ན་ཚ་ལ་ཕན་དགོས་རེད། སྙིང་གི་ན་ཚ་ལ་ཕན་དགོས་རེད། ཁྲག་ཤེད་ན་ཚ་ལ་ཕན་དགོས་རེད། གཙོ་བོ་དེ་རྣམས་རེད། ཡིན་ན་དེ་མ་ཡིན་པ་ཡིན་ན་ང་ཚོ་ཕན་ས་དཔེ་མང་པོ། ལྷག་པར་དུ་བགྲེས་སོང་དེ་ཚོ་རྩེ་ཡ་ཧང་སང་ཡག་པོ་རེད། དབུགས་ཡར་འཐེན། ཨ་ནི་དབུགས་ཡར་འཐེན། གཡས་ཕྱོགས་ལ་འདུག་སེ་སྐོར་ར་བརྒྱབ། དབུགས་མར་ལེན། སེམས་པ་དེ་རྐང་པ་སྐེ་ལ་བཞག་ཡ་རེད་ད། དེ། ཨ་ནི་ང་ཚོ་མཚམས་མཚམས་ཨ་ནི་གཟུགས་པོ་གི་རྐང་པ་དང་ལག་པ་ཚིགས་དེ་ཚོ་ན་ནས། མར་བརྐྱང་མ་ཐུབ། ཡར་བསྐུམ་མ་ཐུབ། དཀའ་ངལ་བྱས། འོ་དེ་ཚོ་གང་ག་ཨ་ནི་སེལ་འགྲོ་གི་རེད། ག་ལེ་རྩེ་བསྡད་ན། ཉི་མ་གཅིག་ལ་རྩེ་ན་འགྲིག་གི་མ་རེད་ད། ཉི་མ་ནས་ཉི་མ། ཟླ་བ་ནས་ཟླ་བ། ལོ་ནས་ལོ་མུ་མཐུད་རྩེ་དགོས་རེད། འོ་འདུག་སེ། འདི་མཚམས་བཞག་ཨ་ནི་ག་ལེ་འདི། འདི་ཁྱེར་ཤོག་ཨ་ནི་སེམས་པ་དེ་པུས་མོ་སྒང་ལ་བཞག་དབུགས་ཡར་འཐེན། དབུགས་མར་ལེན། དབུགས་ཡར་འཐེན། དབུགས་མར་ལེན། དབུགས་ཡར་འཐེན། དབུགས་མར་ལེན། ནང་ལ་སྐོར་གྱི་དབུགས་ཡར་འཐེན། དབུགས་མར་ལེན། དབུགས་ཡར་འཐེན། དབུགས་མར་ལེན། ཨ་ནི་མར་བཞག་དབུགས་ཡར་འཐེན། བྲང་ཁོག་ཚུར་བཤིག་དབུགས་མར་ལེན། དབུགས་ཡར་འཐེན། སེམས་པ་པུས་མོ་སྒང་ལ་བཞག་དབུགས་མར་ལེན། དབུགས་ཡར་འཐེན། དབུགས་མར་ལེན། འདི་དབུགས་ཡར་འཐེན། དབུགས་མར་ལེན། འདི་རྩེ་སྐབས་སོ་སོ་མིག་བཙུམ་ནས་སེམས་པ་དེ་སོ་སོ་ག་པར་རྩེ་གི་ཡོད་ན་ཨ་ནི་གཟུགས་པོ་དེ་ཕྱོགས་ལ་བལྟས་ནས་བསྡད་དུས་དཔེ་ཡག་པོ་རེད། དབུགས་མར་ལེན། ཨ་ནི་གཉིས་པ་དེ་ལ་ང་ཚོས་འདི་དཔྱི་ཚིགས་ལབ་ཀྱི་འདུག་བོད་སྐད་དཔྱི་ཚིགས་ལབ་ཀྱི་འདུག་དབྱིན་ཇིའི་སྒང་ལ་ཧིབ་ཇོན་ལབ་ཀྱི་འདུག་འོ་དེ་སེམས་པ་དེ་ཨ་ནི་ག་རེ་ཟེར་ན་ང་ཚོ་དཔྱི་ཚིགས་སྒང་ལ་མར་བཞག་དབུགས་ཡར་འཐེན། གཅིག་པ་གཅིག་རྐྱང་དུ་རྩེ་དང་། དབུགས་མར་ལྷོད། གྲངས་ཀ་གཅིག་པ་གཅིག་རྐྱང་རེད། སོ་སོ་དུས་ཚོད་ཡོད་ན་གྲངས་ཀ་གཅིག་པ་གཅིག་རྐྱང་རྩེ་དགོས་རེད་ད། དབུགས་ཡར་འཐེན། དབུགས་མར་ལྷོད། དབུགས་ཡར་འཐེན། དབུགས་མར་ལྷོད། གྲངས་ཀ་གཅིག་པ་གཅིག་རྐྱང་། བྱུང་ན་10། ཡང་ན་ལྔ། ཡང་ན་གསུམ། ད་ལྟ་དེ་བྱས་སོང་ཨ། ད་ཡང་ཁ་ཤས་ཨ་ནི་དེ་འདྲ་རྩེ་མ་ཐུབ་མཁན་རིགས་ཅིག་ཡོད་རེད། དེ་འདི་རྩེ་བཞག་ན་ཤེས། ཨ་ནི་རྩེ་ཐུབ་མཁན་རིགས་ཅིག་ཡོད་རེད། ཨ་ནི་དེ་འདུག་སེམས་པ་དེ་ད་ག་རང་ང་ཚོ་ད་ལྟ་དཔྱི་ཚིགས་ལབ་ཡ་ཅིག་འདུག་འོ་དེ་ལ་བརྟེན་ནས་བྲང་ཁོག་དེ་ཚུར་བཤིག་དབུགས་ཡར་འཐེན། དབུགས་མར་ལྷོད། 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 གྲངས་ཀ་གཅིག་པ་གཅིག་རྐྱང་། ཡང་བསྐྱར། དབུགས་ཡར་འཐེན། འདུག་སེ་བྲང་ཁོག་ཚུར་བཤིག་དབུགས་ཡར་འཐེན། དབུགས་མར་ལྷོད། སེམས་པ་དེ་དཔྱི་ཚིགས་སྒང་ལ་བཞག་ཨ་ནི་རིམ་པས་བཞིན་དུ་ག་ལེ་ག་ལེ་ང་ཚོའི་རྩ་ཆུང་ཆུང་དེ་ཚོ་གི་མདུད་པ་ཡར་གྲོལ་ནས། ཨ་ནི་རླུང་གི་རྩ་གི་ནང་ལ་རླུང་ཡག་པོ་འགྲོ་ནས་ག་ལེ་ག་ལེ་ང་ཚོའི་གཟུགས་པོ་དེ་བདེ་བོ་ཆགས་ཡོང་གི་རེད། འདུག་སེ་མར་བཞག་འདུག་སེ་བྱས་ནས་བཞག་ཨ་ནི་འདི་ད་ལྟ་གི་འདི་རྩེ་སྟངས་ཀྱི་རིགས་དེ་གཙོ་བོ་ཕན་ས་དེ་ཨ་ནི་བུད་མེད་དེ་ཚོ་ལ་ཕན་གི་རེད། ཨ་ནི་བུ་མོ་འདྲ་ཁ་ཤས་ཡང་ཟླ་མཚན་བབས་པ་ལ་དཀའ་ལས་ཡོད་མཁན་རིགས་དང་། ཨ་ནི་ད་ལྟ་བུད་མེད་སྦྲུམ་མ། བོད་སྐད་ནང་སྦྲུམ་མ། ཨ་ནི་གྲོད་ཁོག་ནང་སྤུ་གུ་ཡོད་མཁན་རིགས་ཅིག་འདུག་ཨོ་དེ་ཚོ་ལྷོད་ལྷོད་བྱས་ནས་རྩེ་ཡ་རེད་འདུག་སེ།